ག་ཞབས་ཀྱུ་གུ་ང་གུ། བའོ། བའོ་ད་འགྲེང་བུ་དེ། ལ་འགྲེང་བུ་ལེ་ག་ས་ལེ། ཨ་མ་ལགས་ཉིན་གུང་བདེ་ལེགས། ཉིན། ཉ་གི་གུ་ཉི་ན་ཉིན། ག་ཞབས་ཀྱུ་གུ་ང་གུང་། བའོ་ད་འགྲེང་བུ་དེ། ལ་འགྲེང་བུ་ལེ་ག་ས་ལེ། པ་ཞབས་ཀྱུ་པུ། ཉིན་གུང་བདེ་ལེགས་པུ། ཁ། ཁ། ལ་ག་ལ། ག། ར་འགྲེང་བུ་རེ། དའོ་ག་ན་རོ་གོ་ས་གོས། ཉིན་གུང་བདེ་ལེགས་བུ། ཁ་ལག་ག་རེ་དགོས། ཚ་ལ་ཚི་ཏ་ང་ཏང་། བ་ག་བ། ལ་འགྲེང་བུ་ལེ། བ་ལེ། ཚེ་དང་བ་ལེ། ད་ན་རོ་གོ་ས་གོས། ཨ། དའོ། དའོ་ག་ན་རོ་གོ་ས་གོས། ཡ། གོ། ཨ་མ་ལ་ག་ས་ལ། ཁ་འགྲེང་བུ་ཁེ་ར་ཁྱེར། ཁ་ཡ་བཏགས། ཁ་ཡ་བཏགས། ཁ། ཁ་ཡ་བཏགས་ཁྱ། འགྲེང་བུ་ཁེ་ད་ཁྱེར། ར་ང་རང་། ག་གི་གུ་གི་ས་གྱིས། ག། ར་འགྲེང་བུ་རེ། མའོ་ཆ་ན་རོ་ཆོ་ད་མཆོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ན་ཀྱིས། ཡ་གི་གུ་ཡི་ན་ཡིན། ང་ས། ཚེ་ཚང་མ་ལོ། ངས། ཚེ་དང་། ཚེ་དང་བ་ལེ་གོ་ཨ་མ་ལགས་ཁྱེད་རང་གིས། ཁྱེད་རང་གིས། ཁྱེད་རང་གིས་ག་རེ་མཆོད་ཀྱི་ཡིན། དཔེ་ཡག་པོ། ང་ས་ངས། བ་ག་བ། ལ་འགྲེང་བུ་ལེ། བ་ལེ། མཉམ་མ་བྱ། མའོ་ཉ་མ་མཉམ། ད་ཞབས་ཀྱུ་དུ། ས་ག་ར་ག་ན་རོ་གོ་ང་གོང་། ས། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ངའི་བ་ལེ། ངའི་བ་ལེ། མཉམ་དུ། མཉམ་དུ། སྒོ་ང་ཟ་གི་ཡིན། ཟ་ཡི་ཡིན། ཟ་ཡི་ཡིན། ལ་ག་ས་ལ། ད་ང་དང་། ཨ་ཅ་ག་ཅ། ལ་ག་ས་ལ། ག་གི་གུ་གི་ས་གྱིས། ཀ་ཡ་བཏགས་ཀྱ་གི་གུ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་གྱིས། ག། ར་འགྲེང་བུ་རེ། མའོ་ཆ་ན་རོ་ཆོ་ད་མཆོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། པཱ་ལགས་དང་ཨ་ཅག་ལགས་ཀྱིས་ག་རེ་མཆོད་ཀྱི་རེད། ཁོ། ཨོ་སྤུ་གུ་ཆ་ལ་ཡི་གེ་དེ་ཀློག་བཅུག་ཡིན་པ་མ་གཏོགས་ཡི་གེ་ཀློག་རོགས་བྱེད་མི་འདུག་ཨ། ཉི་མ་གཅིག་ལ་ཚར་གཅིག་ཀློག་བཅུག་བསམ་སོང་། ད་དེ་ཡོང་ཡ་མ་རེད་ཤག་ད་བདུན་ཕྲག་གཅིག་ལ་ཚར་གཅིག་ཀློག་བཅུག་ཡིན། དེ་ཨུ་ཚུགས་ཞེ་པོ་རྒྱག་གི་འདུག་ད་དེ་འདྲ་རེད་འདུག་ད་བུ་མོ་ཆུང་སློབ་གྲྭ་སྐྱེལ་ག་འགྲོ་དུས་ད་དེ་འགྲོ་བསམ་མོ། ད་རེས་ཁོ་ཚོ་ཤིང་ནགས་ནང་འགྲོ་ཡ་རེད། གནམ་གཤིས་ད་ཡག་པོ་འདུག་ད་ཡིན་ན་དུག་ལོག་ཡག་པོ་གྱོན་དགོས་འདུག་ཤིང་ནགས་ད་ན་སྣུམ་པ་རེད་འདུག་ཨ། ཁ་སང་ཆར་པ་བཏང་སོང་། ད་དེ་ཐར་སོང་། ཨ་མ་ལགས་ཀྱིས་ཡང་ཁ་ལག་བཟོ་ཚར་འདུག་ད་ཕ་རའི་རའིས། ཨ་ནི་ས་ག་ད་འགོ་བཙུགས་ཚར་སོང་། ཨ་ནི་ང་ཚོ་ཕ་རའི་རའིས་ཁ་ལག་ཤ་མེད་བཟོས་ཡིན། ཨ་ནི་དེ་ཡག་པོ་ཟ་ཡི་འདུག་ཁ་སང་ཚོད་ལྟ་བྱས་པ་ཡག་པོ་ཟ་ཡི་འདུག་ཨ་ནི་ད་དེ་བུ་མོ་ཆུང་བ་དེ་འཛིན་གྲྭ་སྤྲོད་སོང་ད། ཨ་ནི། ཨ་མ་ཐུགས་རྗེ་གནང་། ཁོ་ཞེ་ན་ཉིམ་ལང་གོ། ཨ་མ་ཐུགས་རྗེ་གནང་། ཨ་ཀྱེ་མ་ཀྱེ་མ་རེད། ཨོ་ད་ང་ནི་ཆར་པ་ཅི་རེད་ཅི་ཟ་འདི་དེ་ད། ཡོ་གོཊ་ཨའིས་ཀྲིམ་ལ་ཞིམ་པོ་འདུག་ཡ་ཚེ་རིང་། པ་སངས་ཀྱིས་ཁྱོད་རང་གིས་ག་རེ་ག་རེ་ཁྱོད་རང་། ཕོ་ཕོ་ཁྱོད་རང་། མཉམ་པོ་ག་རེ་རག་སོང་ཁྱོད་ར། ང་ཞིག་གྲོགས་ལྟ་བས། ཞོ་གཅིག་ད། ཞིམ་པོ་འདུག་ཞིམ་པོ་འདུག་ད། ཨ་མ་ན་ཏི་རི་བིའུ་ཐ་ཏུ་ཨའི་ཕ་ཕ། ཆབ་ཆབ། ཐ་མི་ཏུ་ན་མི་ཏ་ལ། ཐ་མི་ཏུ་ཨ་མ་ཏ་ཏུ་མ་ཡི། ཨོ་ད་ལྟ་ནི་བུ་མོ་ཆེ་དེ་མོ་རང་ཁ་ར་ཏེ་འཛིན་གྲྭ་ཡོད་རེད། ད་ད་ལྟ་དེ་འགྲོ་དུས་རེད། དེ་འོག་ལ་རེ་ཡོད་རེད། ཁ་མ་མོ་ཞིག་ད་འོ་དེ་ལ་རེད། ཨ་ནི། ཆུ་ཚོད་1་དང་སྐར་མ་45་ཙམ་ཡོད་རེད། དེ་ལུས་རྩལ་དེ་སྤུ་གུ་ལ་ཡག་པོ་འདུག་ད་འགྲོ་དུས་རེད། ཁོ་ཚོའི་ཁ་ར་ཏེ་དུག་ལོག་ཨོ་ད་འགྲོ། གནམ་གཤིས་དཔེ་ཡག་པོ་རེད་ཤག་ད། ཨོ་དེ་ལ་རེད་ཁོ་ཚོ་ཁ་ལག་དེ་ཚོ་ས། འགྲོ། ག་ལྟ་དེ། རེད། ཆུ་སྐོར་ར་རྒྱབ་ནས་འགྲོ་ཟེར། ཨ་ལས་ཆུ་གཉིས་པའི་པར་འགྲོ་དེ་འདུག་ད་ལྟ་འཛིན་གྲྭ་ཚོགས་འདུག་པས། དངོས་གནས་བྱས་ན་ག་འདྲ་ལབ་དགོས། དངོས་གནས་བྱས་ན་ག་འདྲ་ལབ་དགོས། Chicken wings. ད་ལྟ་བློ་འཛོམས་པོ་འདུག་ད་བུ་དེ་ཚོ། ཉི་མ་གང་ཚང་ཙམ་ཟེར་བློ་འཛོམས་ཡ་མི་འདུག་འགྲོ་འགྲོ་འགྲོ། ཞོགས་ཀྱི་ཁ་ལག་ཀ་རེ་སི་ཊོ་རན་ད། ཨོ་ང་ཚོ་ཀ་རེ་སི་ཚར་སོང་། ད་དུང་འབྲས་དེ་ལྷག་སོང་། འབྲས་པ་དེ་མང་དུ་འདུག་ད་རྒྱས་མ་རེད། ཁོང་ད་ཁོ་རང་ཚོ་ཞིམ་པ་ཅིག་བཟོས་ཤིག་ལ། འདི་འདྲ་ན་ངེད་ཀྱི་ཤ་མོ་གི་ཚལ་གཅིག་པ་ཡིན་པ། ཁོ་རང་ཚོ་ཉིན་མོ་ཁ་ལག་བཟོས་ཚར་ཡིན། ཁྱོད་རང་འགྲེལ་བཤད་བྱེད་ད་ཁྱོད་རང་གྱིས། འགྲེལ་བཤད་བྱེད་ད། དེ་ཁམ་པ་ཅིག་རེད། ཁམ་པ་ཅིག་རེད་ཟེར། ཁམ་པ་ག་རེ་རེད། ཁམ་པ། པི་ནི་ཅུང་ཅི། ཁམ་པ་འདི་ནང་སུ་བསྡད་རེད། ཨམ་ཕི་ཏ་ལི་ལི། Princess and okay. ཨ་ནི། ཁོ་རང་གཅིག་པུ་བསྡད་པ་རེད། Princess and ཁོ་རང་གཅིག་པུ། No. ཨ་ནི་གཞན་པ་མཉམ་དུ་རོགས་པ་སུ། Prince མཉམ་དུ། Oh my. Okay. ཨ་ནི་ཁོ་གཉིས་ཀྱི་ཐབ་ཚང་དེ་ཚོ་ག་ལ་ཡོད། ཐབ་ཚང་འདྲ་བོ་དང་ཉལ་ཁང་དེ་ཚོ་དེ་ལ། Okay. ཨ་ནི་དེབ་ཀློག་ས་ཁང་པ་ནང་ཡོད་རེད། ཡ། གོ། དེ་ཐ་ལ། ཨ་མ་དེབ་ཀློག་ས་ཁང་པ་སྙིང་རྗེ་ལ། ཨ་ནི་ཁོ་ཚོ་གི་དེ་ཉལ་ཁང་ཉལ་ཉལ་བྱེད་ས་ཁང་པ། དེ་ཐ་ད་ནི་ད་ནི་ད་ནི་ནི་ད་དེ་ཐ་ལ་དེ་དོ་རེད། ཨ་ཧ། Okay. ཨ་ནི་ཁྱོད་རང་ཁང་པ་དེ་བཟོས་ནས་སྙིང་རྗེ་པོ་མཐོང་གི་འདུག་ལ། Okay. དམིགས་བསལ་ག་འདྲ་ཡོད་ཁང་པ་དེ་ལ་ལོ། ཧ་མེད། འོ་ཁྱོད་རང་སྙིང་རྗེ་པོ་བཟོས་ཤག་ད་ང་ཅི་དེ་བཟོས་རེད། ད་ཨ་མ་གི་དེ་བཟོས་རེད། ཡིན་ནའི་ང་ཅ་ལག་མང་པོ་ལྷག་མ་སོང་། ང་ཨ་ནི་རོ་ཅི་བཟོས་ཡིན། ཨ་ནི་དེ་ཕལ་ཆེར་ཁོ་གཉིས་ཀྱི་དེར་ད་ལོ། ཁོ་གཉིས་གུང་སེང་སྐབས་སུ་ཁང་པ་དེ་ལ་བསྡད་ཡ་ཡོད་ཅེས་ཅི། Okay. འགྲིག་ས་ར། ཁང་པ་ཆུང་ཆུང་ཅིག་ཨ་མ་ད་ཁོ་རང་ཐུག་ཅིག་མ་ནུབ། འགྲོ། གང་འགྲོ་ཡིན། འདི་ལ་པར་ག་རེ་ཡོད། ཝའོ། ད་གནམ་གཤིས་ཡག་པོ་འདུག་ཨ། དེ་རྗེས་ལ་བུ་ཆུང་ཆུང་རྩེད་མོ་རྩེ་དཔེ་ཡག་པོ་ཡོད་རེད། ད་ནང་ལས་ཧ་བག་སེམས་ལ་ཡིན་པ། དེ་ནས་ས་མ་ང་ཏྲེ། དེ་ང་ཏྲེ། དེ་མེད་སི་ལ། ཨ་མ། ག་ལ་གོ་རེད། ཚང་མ་ག་ལ་གོ་རེད། ཆུ་ཅི་ན་ཨ་མ། ཡ་ཀྱེ་མ་ར། ཨོ་ཁེ། ངས་ཆུ་མང་པོ་གཏོང་དགོས་ད། ཨ་མ་ཅི་ཏོ་རོ་ཅི་ན་ཨི་ཅི་ཅི་ན། ཨེ་ནི་ཞིག་ཟ། ད་དང་པོ་ཟ་འོ་མ། མེ་ཏོག་སྙིང་རྗེ་ཤོས། སེའུ་དང་། ཀའོ་ནི་དཔེ་ནན་མོ་འདུག་དེ། ཉི་མ་འདུག་མེ་ཏོག་ཅིག་